ལྟ་ཆུ་ཚོད་5་པ་མ་ཟིན་ཙམ་རེད་ཤག་ར། ད་དེ་ནི་ཅིག་ཕར་ཁྱམས་ཁ་འགྲོ། ག་པར་འགྲོ་གི་འདུག་སྟོན་དགོས་ར། ཁྱམས་ཁ་འགྲོ། ཨུ་མ་ར་ཕར་ལ་དཔེ་ཉ་མང་པོ་བཏོན་ཡོད། ད་ང་ཚོ་གི་དེ་ཕར་ཆུ་རུ་གཏོང་གི་འདུག་དེ་ནི་ཉ་མང་པོ་བཏོན་ཡོད་ར། ཕར་རྒྱབ་ཁྱེར་ར། ཕར་རྒྱབ་ནས་ཤི་ར་ཡ། དེ་ནི་ཕར་ཁྱེར། དེ་ཆེ་རེད། ད་ནང་འགྲོ་ཡ་ར་ག་པར་འགྲོ་ནི་ངས་སྟོན་དགོས་ལ། དེ་ཁྱེད་གཉིས་ཆ་ང་ཚོ་མཉམ་དུ་ར་ས་ཕེ་གྲུ་པུ་ལས་ཕལ་ཆེར་ཨ་ནེ་དེ་ཚོ་མཚམས་མཚམས་གོམ་པ་རྒྱག་འགྲོ་གི་ཡོད་ར། དེ་སྐབས་སུ་ཁོང་ཚོ་མཉམ་དུ་འགྲོ་གི་ཡོད་ས་རེད། ཁྱེད་དེ་ར་ཁྱེད་དེ་གཉིས་དཔེ་གཉིས་ཆ་ཤ་ཚ་བོ་ཚོ་དེ་གཉིས་ཆ་ས་ཕེ་ན་ནི་ང་ཚོ་མཉམ་དུ་ལས་ར། ང་ཚོ་དེ་ཕར་ཟ་ཁང་ཞིག་འདུག་ག་རེ་པན་ཏབ་པ་ན་ཅིག་སླེབས་འདུག་ར། འོ་དེ་ལ་འགྲོ་དྲན་སོང་ར། དེ་ག་ཁྱམས་མཉམ་བྱེད་ལ་ར། ཡིན་ནའི་ཁོ་གཉིས་ཆ་ང་ཚོ་མཉམ་སླེབས་དེ་ཤི་ད། ད་རྒྱ་གི་ཕར་ཡོང་བཅུག་གི་ཡོད་མེད་ཧ་གོ་མ་སོང་ར། ཡོང་བཅུག་ན་ཟ་ཡ་འགྲོ་སྤྲད་འོ་ར། ཡོང་མ་བཅུག་ན་དེ་ནི་I'm so sorry ལབ་ཡ་རེད་ཁོ་གཉིས་ཆ། ཆེ་ཚང་མ་གཉིས་འདུག་སྟེ། ང་ཚོ་མཉམ་དང་པོར་ད་ཡང་ཡིན་ནའི་ག་འདྲ་འཇུག་འགྲོ་གི་འདུག་ད། འདི་ནས་མར་ལ་པན་ཏབ་ལ་འགྲོ་ཡ་རེད་ཤག་དེའི་མཚོ་དེ་ལ་ཀུན་དི་བིའུ་ལབ་ཀྱི་འདུག་ར། ང་ཚོ་བོད་པ་གི་མཁའ་འགྲོ་མན་དཱ་ར་བ་གི་དབུ་སྐྲ་བཀྲུ་ས་རེད་ལབ་ཀྱི་འདུག་དེ་མཚོ་དེ། དེ་ཕྱིར་བ་དེ་ན་རྒྱ་གར་གྱི་ལྷ་ཞིག་འདུག་ད་དེ་ལྷ་དེ་ག་འདི་ལྷ་དེ། ལྷ་དེ་སུ་རེད། ཧ་ནུ་མཱན་ཡིན་པ་འདྲ་ཞིག་འདུག་ཧ་ནུ་མཱན་གདོང་བཞི་འདྲ་ཡོད་རེད་བས། དེ་འདྲའི་ཧ་གོ་མ་སོང་ད། ང་ཚོ་གི་དཔེ་ཆ་ཞིག་ཡོད་རེད་བ། ག་ལ་བར་དེ། ཁྱད་པར་འཕགས་བསྟོད་ལབ་ཅིག་ང་ཚོ་གི། འདི་ནང་ལ་དེ་རེད་དཔེ་ཆ་དེ། ང་ཚོ་ད་ག་ལ་བར་རེད། ཕྱི་པ་གི་ལྷ་ལས་ང་ཚོ་ནང་པ་ལྷ་དེ་ཁྱད་དུ་འཕགས་པ་རེད་ལབ་ཅིག་ར། འོ་དེ་ནང་ལ་ཡང་ཚངས་པ་ལ་མགོ་བཞི་ཡོད་རེད་ལབ་ཅིག་གོ་སོང་། ད་དེ་མགོ་བཞི་ཆ་ཚང་མ་གོ། ཧ་ནུ་མཱན་འདི་ལ་མགོ་བཞི་ཆ་ཚང་མ་གོ་ག་ཚོད་ཡོད་ན། དཔེ་མགོ་མང་པོ་ཡོད་ས་རེད། འདི་རེད། ཁ་སང་ངས་ལབ་སོང་། ཕར་རྒྱབ་ལོགས་ལ་ཆུ་ནང་ལ་ཉ་ཆུ་སྐམ་ནས་ཉ་ཤི་རེད། དེ་ནས་ང་ཚོ་ཡང་ཕར་ལ་ཁྱེར་རེད། ཀ་ལ་སར་ལ་ཆུ་ཡོད་དེ་ཁྱེར་རེད། དེ་ལ་ཡང་ཆུ་སྐམ་ནས་ཤི་ར། ཉ་མང་པོ། དེ་ནས་ང་ཚོ་དེ་ལ་སྐྱེལ་རེད། ཆུ་དེ་ལ་ས་ཕ་ས་ཕ་ཕེ་རྒྱབ་ནས་རེད། ད་ཕེ་རྒྱབ་ནས་ཚུར་ཁྱེར་ལེ་རེད། འདི་རེད། ད་ང་ཚོ་དེ་ནས་ཕར་ལ་འགྲོ་ཡ་ཡིན། དེ་རྒྱ་གར་ཧ་ནུ་མཱན་གྱི་ལྷ་ཆེན་པོ་ཞིག་འདུག་ར། ད་ང་འགྲོ་ཡ་དེ་ཕར་ཧོ་ཊེལ་པན་ཏབ་ལབ་ཡ་དེ་ལ་འགྲོ་ཡ་རེད། ད་དེ་ནས་ཕར་གོམ་པ་རྒྱག་འགྲོ་ཡ་རེད་ཤག་ད་གཞུག་མ་ནས་ཡོང་ཡ་ཡིན་ན་ར། མོ་ཊ་ཁྱེར་ནས་ཕར་རྒྱབ་ནས་ཞིག་རྒྱབ་ལ་པིག་ནིག་འགྲོ་ས་ཞིག་དེ་ལ་ཕར་དེ་ནས་མོ་ཊ་ཁྱེར་ནས་ཕར་མོ་ཊ་བཞག་ཡོང་ན་དེ་ཉེ་ཡ་ཡོད་ས་རེད། མ་གཞི་འགྲམ་ཁོ་ར་མོ་ཊ་སླེབས་ཡོད་ས་རེད། ཕར་རྒྱབ་ནས་ཁྱེར་ལེན་ད། དེ་ནས་འགྲོ་ས་དཔེ་ཞིག་འདུག་མ་བདེ་འགྲོ་ཞིག་འདུག་འགྲོ་ས་དེ་ར། ཡིན་ན་ང་ཚོ་མི་འཁོར་ནས་འགྲོ་ཡ་ནས་གོམ་པ་རྒྱག་འགྲོ་ཡ་ནས་སྐྱིད་པོ་རེད་ཤག་ར། འགྲོ་ས་མ་བདེ་ཁ་ཁ་འགྲོ་ཞིག་མི་འདུག་དེ་ནས་ཕར་འགྲོ་ཡ་རེད། ཕི་ན་ལ་འགྲོ་ཡ་རེད། ཨོའི། དེ་ག་རེ་ཆུ་དཀྱིལ་མ་ལ་དེ། ནག་པོ་གཉིས། ཧ་གོ་དེ། ཨོ་གཅིག་འགྲོ་གི་འདུག་ཉ་ཡིན་ན་ག་རེ་ན། ཉ་མ་དེ་གཉིས་གོག་གོག་གཉིས་འགྲོ་གི་འདུག་དེ། ཆུ་སྲིན་ཡོད་ལབ་ཀྱི་ད་དེ་ལ། དེ་གོག་གོག་གཉིས་འགྲོ་གི་འདུག་མཐོང་གི་དེ་དེ། ཨ་མ་མ་ཆེན་པོ་གཉིས་འགྲོ་གི་འདུག་མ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 ཐོང་གི་དེ། དེ་དེ་མཐོང་གི་དེ། ཉ་ཡིན་དེ་མར་འདུག་ད་དེ་དཔེ་ཆེན་པོ་འདུག་དེ། ཨ་མ། གཅིག་ཕི་ན་དང་གཅིག་དེ་གཅིག་ཚུར་འདུག་དེ། གཅིག་མར་འཛུལ། གཅིག་དེ་ཚུར་ཚུར་སླེབས་འདུག་ཨ་མ་ཡོད་ཆེན་པོ་འདུག་ཝ། ཆུ་སྲིན་རེད། ད་དེ་ནས་སླེབས་འདུག་དེ་ནས་ཅི་འགྲོ་ཡ་རེད་ཤག་ད་དེ་ནས་བྱས་ནས་ཕར་འགྲོ་ཡ་ར། ཕར་འགྲོ་ཡ་ར། དེ་ཁྱི་དེ་ད་སྙིང་རྗེ་ལ་ཆུ་ནས་ཉལ་སོང་། ཚ་བ་ཚ་ཡིན་ཟེར། ད་ས་ཕི་ན་ང་ཚོ་མཉམ་སླེབས་སོང་ད། ཁྱི་ཡ་ཡུལ་ཤ་ཚ་བོ་གཉིས་འདུག་ད་དེ་ནས་ཕར་ལ་འགྲོ་ཡ་རེད་ཤག་སླེབས་སོང་། ཧོ་ཊེལ་པན་ཏབ་ལ་སླེབས་སོང་། སླེབས་ཡོད་ར། ཕར་ཁྱི་གི་སྐད་འདུག་ཇར་མན་ཤེ་ཕར་ཌི་ལ་ཁྱི་ཡིན་ཟེར་ད། སུ་གི་མེག་གི་དང་ཕྲེན་ཆི་ཕ་རའི་སི་ཀོ་ཧྥི་འདི་འདྲ་ང་ཡིན་སླེབས་སོང་། ད་གོམ་པ་རྒྱག་འགྲོ་ནས་ལོག་སླེབས་སོང་། དཔེ་སྐྱིད་པོ་བྱུང་སོང་། ད་ག་འདྲ་སྐྱིད་འདུག་གོ་འདུག་ཆར་པ་ཡང་ཏིས་ཏིས་བར་དུ་བར་དུ་ཞིག་འདུག་ར། ད་དེ་གྲུ་པ་ལ་སླེབས་སོང་། དངོས་གནས་གསུམ་སྐྱིད་པོ་འདུག་ད། དངོས་གནས་གསུམ་རང་དབང་རེད་བ། སོ་སོ་རང་དབང་རེད་བ། སྐྱིད་པོ་བཏང་དགོས་རེད། མི་སོ་སོ་ཡང་སྐྱིད་པོ་བཏང་བཏང་ལོག་ལོག་ཡོད་ར། ང་འདི་འདྲ་སྐྱིད་པོ་ཚོར་འདུག་ར། སྐྱིད་པོ་བཏང་དགོས་རེད་ཁོ།